ད་ཨོ་པ་ལི་ཁྲུས་དབང་ཤོག་གྲངས་262་རེད་འདུག་ཁ་སང་ང་ཚོ་འཁོར་ལོ་གསུམ་གྱི་མཚན་ཉིད་སྐོར་ལ་ཀློག་ཡ་བྱས་ཡིན་པ། ད་འདི་ནི་མ་ཆ་ཚང་ཀློག་མི་དགོས་ཅི་དེ་ནི་མ། ད་མདོ་སྡེ་དགོངས་འགྲེལ་ལས་གསུངས་པའི་འཁོར་ལོ་རྣམ་གཞག་བཤད་ཡོང་དུས་སེམས་ཙམ་པའི་ལུགས་དང་དབུ་མ་པའི་ལུགས་གཉིས་ལབ་འདུག་བ། ད་དང་པོ་སེམས་ཙམ་པའི་ལུགས་བཤད་ཡོང་དུས་འཁོར་ལོ་གསུམ་དུ་འབྱེད་པའི་རྒྱུ་མཚན། ཨ་ནི་འཁོར་ལོ་གསུམ་གྱི་རྣམ་གཞག་ཞེས་ནས་འཁོར་ལོ་གསུམ་དུ་འབྱེད་པའི་རྒྱུ་མཚན་དེ་ད་ལྟ་སྤྱི་དོན་ནང་ལ་བཤད་ཡོད་མ་རེད་བ། འོ་འདི་ཡག་པོ་འདུག་བ། ད་སྤྱི་དོན་ནང་བཤད་ཡོད་མ་རེད། ཡིན་ན་མཐའ་དཔྱོད་དང་ཨོ་པ་ཁྲུས་དབང་ནི་བཤད་ཡོད་རེད། ད་ཡིན་ནའི་མཐའ་དཔྱོད་དང་ཨོ་པ་ཁྲུས་དབང་གཉིས་ཏོག་ཙམ་ཅིག་ཕར་དོགས་གཅོད་བྱེད་ཡ་ཡོད་རེད། འོ་འཁོར་ལོ་གསུམ་དུ་འབྱེད་པའི་རྒྱུ་མཚན་དང་འཁོར་ལོ་གསུམ་གྱི་རྣམ་གཞག་བཤད་པ་གཉིས་བྱས། ད་དང་པོ་འཁོར་ལོ་གསུམ་འབྱེད་པའི་རྒྱུ་མཚན་དེ་ལ་ཡང་སྔ་མ་རྣམས་ཀྱི་འདོད་པ་དགག་པ་དང་རང་ལུགས་བཞག་པ་གཉིས་བྱས། བོད་སྔ་མ་རྣམས་ཀྱིས་འཁོར་ལོ་གསུམ་དུ་འབྱེད་པའི་རྒྱུ་མཚན་བཤད་སྟངས་ཡོད་རེད་བ། དེ་ཕར་བཀག་པ་བྱས། ནི་རང་ལུགས་བཤད་པ་བྱས། ད་དང་པོ་བོད་སྔ་མ་གསུང་ཚུལ་ག་རེ་རེད་ཟེར་དུས། ཆོས་རྗེ་ཇོ་ནང་པ་སོགས་ཀྱིས་གསུངས་ན་རེད་ལབ་འདུག་ད་ཁོང་ཚོ་གིས་འཁོར་ལོ་གསུམ་དུ་ག་འདྲ་སེ་འབྱེད་པ་རེད་ཟེར་བྱས་ན་འཁོར་ལོ་དང་པོ་འཁོར་ལོ་བར་པ་འཁོར་ལོ་ཐ་མ་གསུངས་ནས་འཁོར་ལོ་གསུམ་འབྱེད་སྟངས་ཡོད་རེད་བ། ག་འདྲ་སེ་ཁྱད་པར་འབྱེད་པ་རེད་ཟེར་ན། བྱས་ཙང་འཁོར་ལོ་གསུམ་དུ་འབྱེད་པའི་རྒྱུ་མཚན་ནི། བཅོམ་ལྡན་འདས་ཀྱི་སྐུ་ཚེ་ཡི་སྟོད་ལ། གནས་ཝཱ་ར་ཎ་སིར་གསུངས་པའི་གི་མདོ་ཐམས་ཅད་འཁོར་ལོ་དང་པོ་རེད། སྐུ་ཚེ་གི་སྟོད་སྨད་བར་གསུམ་ལ་ཁྱད་པར་རྒྱག་ཡོང་གི་འདུག་བ། སངས་རྒྱས་ཀྱི་སྐུ་ཚེ་བར་པ་ལ་ཡང་བྱ་རྒོད་ཕུང་པོའི་རི་ལ་གསུངས་པའི་མདོ་ཐམས་ཅད་འཁོར་ལོ་བར་པ་རེད། ད་སྐུ་ཚེ་སྨད་ལ་ཡང་ཡངས་པ་ཅན་ལ་སོགས་པ་མ་ངེས་པ་རྣམས་སུ་གསུངས་པའི་གི་མདོ་ཐམས་ཅད་དེ་འཁོར་ལོ་གསུམ་པར་བཤད་ཅིང་། འོ་འདུག་ཟེར་ནས་སྐུ་ཚེ་གི་ཚད་ལ་འཇུག་པ་གཅིག་བྱས། དེ་བཞིན་དུ་བཅོམ་ལྡན་འདས་ཀྱིས་མདོ་ཐེངས་དང་པོ་ལ་གསུངས་པའི་མདོ་ཐམས་ཅད་འཁོར་ལོ་དང་པོ་གསུངས་ན་གཅིག་བྱས། མདོ་ཐེངས་གཉིས་པ་ལ་གསུངས་པའི་མདོ་ཐམས་ཅད་འཁོར་ལོ་བར་པ་གསུངས་ཡ་དང་། མདོ་ཐེངས་གསུམ་པ་ལ་གསུངས་པའི་མདོ་ཐམས་ཅད་འཁོར་ལོ་གསུམ་འཇུག་ཅིང་གསུངས་ཟེར་གྱི་འདུག་བ། ད་འདི་ལ་ཡང་ཆོས་རྗེ་ཇོ་ནང་པ་སོགས་ཀྱི་གསུང་ནང་ལོགས་བྱས་པ་ཡིན་ན་འཁོར་ལོ་གསུམ་འབྱེད་ཡ་དེ་སྟོན་པའི་སྐུ་ཚེ་ད་སྟོད་སྨད་བར་གསུམ་ལ་ཁྱད་པར་འཇུག་ཡ་གཅིག་དང་། མདོ་ཐེངས་དང་པོ་དང་མདོ་ཐེངས་བར་པ་དང་མདོ་ཐེངས་གསུམ་པ་ལ་གསུངས་པའི་མདོ་ཐམས་ཅད་ལ་ཡང་འཁོར་ལོ་གསུམ་ངོས་ཟིན་ཏེ་གསུང་སྟངས་མི་འདྲ་གཉིས་རེད་སོང་བ། ད་དེ་ཕར་བཀག་ཡིན། དེ་ནི་མི་ལེགས་ཏེ། ད་དེ་ཁུངས་ག་རེ་དྲངས་པ་བསྟན་བཅོས་སུ་ལེགས་བཤད་སྙིང་པོའི་ནང་ལ། ད་ལེགས་བཤད་སྙིང་པོ་ཤོག་གྲངས་806་ནང་ལ་ཡོད་རེད། བསྟན་བཅོས་སོ་ཟེར་གྱི་འདུག་དགོངས་འགྲེལ་ལས། འཁོར་ལོ་རིམ་པ་གསུམ་གསུངས་པ་ནི་འཁོར་གྱི་མདོ་ཐེངས་དང་སྟོན་པའི་སྐུ་ཚེའི་ཚད་ལ་སོགས་པར་འཇུག་པ་མ་ཡིན་གྱི། ཅེས་ཕར་ཟེར་གྱི་འདུག་བ། དགོངས་འགྲེལ་ལས་འཁོར་ལོ་རིམ་པ་གསུམ་གསུངས་པ་དེ་འཁོར་གྱི་མདོ་ཐེངས་དང་། སྟོན་པའི་སྐུ་ཚེ་གི་ཚད་ལ་སོགས་པའི་ཐོག་ནས་འཁོར་ལོ་གསུམ་དུ་བཞག་པ་རེད་པས། འཁོར་ལོ་གསུམ་དུ་འབྱེད་པ་རེད་པས་ཟེར་ན། འཇུག་པ་མ་ཡིན་གྱི་ཟེར་གྱི་འདུག་བ། ད་འོ་ན་འཁོར་ལོ་གསུམ་ག་རེ་ཐོག་ནས་འབྱེད་པ་རེད་ཟེར་ན། བརྗོད་བྱའི་ངོས་ནས་ཡིན་ནོ་ཞེས་མི་འཐད་པར་གསུངས་ཤིང་གསུངས་འདུག་བྱས་ཙང་ལེགས་བཤད་སྙིང་པོའི་སྐབས་ལ། ཨ་ནི་འཁོར་ལོ་གསུམ་དུ་འབྱེད་པའི་རྒྱུ་མཚན་དེ་ལ་ཡང་སྟོན་པའི་སྐུ་ཚེའི་ཚད་ལ་གསུང་ཡ་དང་། ཨ་ནི་འཁོར་གྱི་མདོ་ཐེངས་ལ་གསུངས་པ་དེ་འཁོར་ལོ་གསུམ་དུ་འབྱེད་པ་དེ་འཇུག་གི་རེད་པས་ཟེར་ན། འཇུག་གི་མ་རེད་ཟེར་ན། དེ་གསུངས་པ་དེ་འཐད་ཀྱི་མ་རེད་གསུངས་འདུག་མི་འཐད་པར་གསུངས་ཤིང་། འོ་ད་འདུག་ཟེར། ད་དེ་ལ་ཡང་ལེགས་བཤད་སྙིང་པོའི་གི་ལུང་དྲངས་པ་བྱས། དེ་ཡང་དུས་འཁོར་འགྲེལ་ཆེན་དུ། སྟོན་པ་སངས་རྒྱས་པའི་ཕྱི་ལོ་ལ། དཔལ་ལྡན་འབྲས་སྤུངས་སུ་དུས་འཁོར་རྩ་རྒྱུད་གསུངས་པ་དང་། དུས་མཉམ་དུ་བྱ་རྒོད་ཕུང་པོའི་རི་ལ་ཡང་ཤེར་ཕྱིན་གྱི་མདོ་གསུངས་པའི་བཀོད་པ་ཡང་བསྟན་པར་གསུངས་པ་ལྟར་གསུངས་པ་ལྟ་བུ་དུས་མ་ངེས་པ་ལ་དགོངས་པའི་ཕྱིར་དང་ཟེར་སོང་། བྱས་ཙང་ད་ད་གིན་སྐུ་ཚེ་གི་ཚད་ལ་ཐུག་ནས་འཇུག་ཡོང་དུས་སྐུ་ཚེ་སྟོད་ལ་གསུངས་པའི་མདོ་ཐམས་ཅད་ག་རེ་ཡིན་ལབ་སོང་། འཁོར་ལོ་དང་པོ་བྱས། སྐུ་ཚེ་བར་པ་ལ་གསུངས་པའི་མདོ་ཐམས་ཅད་འཁོར་ལོ་བར་པ་དང་། སྐུ་ཚེ་སྨད་ལ་གསུངས་པའི་མདོ་ཐམས་ཅད་ཨ་ནི་འཁོར་ལོ་གསུམ་པ་ཡིན་ལབ་སོང་བ། ད་སྐུ་ཚེ་སྟོད་ལ་གསུངས་ནས་འཁོར་ལོ་དང་པོ་ཡིན་ཁྱབ་པ་ཡོད་མ་རེད་ཟེར་བ། བྱས་ན་ག་རེ་ཟེར་ན། བྱས་ན་དུས་འཁོར་འགྲེལ་ཆེན་ནང་ལོགས་ལ་ཡ། སྟོན་པ་སངས་རྒྱས་པའི་ཕྱི་ལོ་ལ། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་དགུང་ལོ་35་ལ་མངོན་པར་རྫོགས་པར་སངས་རྒྱས་པ་རོ། བྱས་ཙང་སངས་རྒྱས་པའི་ད་དགུང་ལོ་35། ཨ་ནི་བོད་ཟླ་4་པའི་ཚེས་པ་15་རོ། ས་ག་ཟླ་བའི་ཚེས་པ་15་ལ་མངོན་པར་རྫོགས་པར་སངས་རྒྱས་པ་རེད། འོ་ད་སངས་རྒྱས་པའི་ཕྱི་ལོ་དེ་ག་རང་ལ་ཡ། ཨ་ནི་ག་རེ་ཟེར་སོང་། དཔལ་ལྡན་འབྲས་སྤུངས་སུ་དུས་འཁོར་རྩ་རྒྱུད་གསུངས་པ་དང་དུས་མཉམ་དུ། བྱ་རྒོད་ཕུང་པོའི་རི་ལ་ཡང་ཤེར་ཕྱིན་གྱི་མདོ་གསུངས་པ་ཡང་བཀོད་པ་ཡང་ཅེས་བསྟན་པར་གསུངས་པ་ལྟ་བུ་དུས་མ་ངེས་པ་ལ་དགོངས་པའི་ཕྱིར་དུས་ཀྱི་ཆ་ནས་ངེས་པ་གང་ཡང་མི་འདུག་སྐུ་ཚེ་སྟོད་ལ་ཡང་ག་ཟེར་བ་རེད། ཤེར་ཕྱིན་མདོ་སྡེ་རིན་པོ་ཆེ་གསུངས་པ་ཡིན་གསུངས་འདུག་དེ་ནི་དུས་ཀྱི་ཆ་ནས་ངེས་པ་ཡོད་མ་རེད། འོ་འདུག་ཟེར། བྱས་ཙང་དུས་མ་ངེས་པ་ལ་དགོངས་པའི་ཕྱིར་དང་། རིགས་པ་གཅིག་བཏང་བ་རེད། རིགས་པ་གཉིས་པ་ག་རེ་བཏང་སོང་ཟེར་ན། རྒྱལ་བའི་བཀའ་ཐམས་ཅད་ དགོངས་འགྲེལ་ལས་གསུངས་པའི་འཁོར་ལོ་གསུམ་པོ་གང་རུང་དུ་བཞག་དཀའ་བའི་ཕྱིར། ད་ད་གིན་ང་ཚོ་འཁོར་གྱི་མདོ་ཐིག་ལ་སྦྱར་བ་ཡིན་ནའི་འདྲ། སྟོན་པའི་སྐུ་ཚེའི་ཚད་ལ་སོགས་ལ་སྦྱར་བ་ཡིན་ནའི་སྦྱར་བ་ཡིན་ན་ནི་བཀའ་ཡིན་ན་འཁོར་ལོ་གསུམ་པོ་གང་རུང་ཡིན་པས་ཁྱབ་དགོས་ཀྱི་ག་རེད། བྱས་ན་རྒྱལ་བའི་བཀའ་ཐམས་ཅད་དགོངས་འགྲེལ་ལས་གསུངས་པའི་འཁོར་ལོ་གསུམ་པོ་གང་རུང་ཡིན་པས་ཁྱབ་ཀྱི་རེད་པས་ཟེར་ན་ཁྱབ་ཀྱི་མ་རེད་ཟེར། བྱས་ན་ག་རེ་བྱ་ཟེར་ན། ཕྱི་མ་དེར་ཐལ་ཟེར་མ་ཁྱབ་ངེས་ཞོག་ཟེར་ན། ཕྱི་མ་དེར་ཐལ། ལྔ་སྡེ་ལ་ཤིང་རྟ་དུ་མ་བསྐོར་བར་གསུངས་པ་དང་། ཝཱ་ར་ཎ་སི་ལ་ཡང་བཀའ་དུ་མ་འགྲེལ་བཤད་སྐྱོན་པར་བསྐོར་ཡོང་དུས་ཁོ་བོ་ལྔ་སྡེ་བཟང་པོ་ལ་ཡང་བསླབ་བྱ་གི་ཚུལ་དུ་ཤིང་རྟ་ཡག་པོ་གོན་ཤོག་སྡོང་པོ་གོན་ཤོག་ཟེར་ནས་གསུངས་ཡོད་རེད། ཤིང་རྟ་དུ་མ་བསྐོར་བར་གསུངས་པ་དང་གཅིག་བྱས། ད་ག་ནང་བཞིན་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་སྐུ་མྱ་ངན་ལས་འདའ་ཁ་ལ་མ་ལ་ཡང་འདུལ་བ་རུང་མཐུན་དུ་གྲགས་པ་མདོ། ད་འདུལ་བ་རུང་མཐུན་གྱི་མདོ་ཅིག་ཡོད་རེད། བྱས་ན་འོ་དེ་ལྟ་བུ་ལ་སོགས་པ་དེ་ཨ་ནི་འཁོར་ལོ་གསུམ་པོ་གང་ཡང་མ་ཡིན་པའི་ཕྱིར་ན། རྒྱུ་མཚན་ག་རེ་ཟེར་ན་དེ་ནང་འདིར་དྲང་ངེས་གཅེས་པའི་འདིར་ཟེར་བའི་སྐབས་ལ་དགོངས་འགྲེལ་གྱི་སྐབས་འདིར་ཟེར་དགོས་རེད། དྲང་ངེས་གཅེས་པའི་གཞི་འོང་དོན་མེད་པའི་ཕྱིར་ཏེ། དེ་རྣམས་ཀྱིས་བདག་མེད་ཕྲ་རགས་གང་རུང་གཏན་ལ་མ་ཕབ་པའི་ཕྱིར། བྱས་ན་ཤིང་རྟ་དུ་མ་བསྐོར་བར་གསུངས་པའི་མདོ་དང་། མགོན་པོ་མྱ་ངན་ལས་འདའ་ཁ་ལ་མ་ཡང་འདུལ་བ་རུང་མཐུན་གྲགས་པ་ལ་སོགས་པ་གི་མདོ་དེ་ཚོ་བྲིས་ཏེ། དགོངས་འགྲེལ་ལ་གསུངས་པའི་འཁོར་ལོ་གསུམ་པོ་གང་རུང་མ་རེད། བྱས་ན་སངས་རྒྱས་བཀའ་ཡིན་ན། དགོངས་འགྲེལ་ལ་གསུངས་པའི་འཁོར་ལོ་གསུམ་པོ་གང་རུང་ཡིན་པས་ཁྱབ་ཀྱི་རེད་པས་ཟེར་ན་ཁྱབ་ཀྱི་མ་རེད་ཞོག་ཟེར་ན། ད་དེ་ཉིད་ཆོས་ཅན། ཤེས་སོང་། ད་འོ་ན་དགོངས་འགྲེལ་ལ་གསུངས་པའི་འཁོར་ལོ་གསུམ་པོ་གང་རུང་མ་ཡིན་པའི་རྒྱུ་མཚན་ག་རེ་རེད་ལབ་ན། དགོངས་འགྲེལ་ལ་གསུངས་པའི་འཁོར་ལོ་གསུམ་པོ་གང་རུང་ཡིན་པ་ལ། དགོངས་འགྲེལ་གྱི་སྐབས་འདིར་དྲང་དོན་རེད་ངེས་དོན་རེད་དཔྱོད་པའི་གཞི་ཅིག་ཡིན་དགོས་རེད། སྐབས་འདིར་དྲང་ངེས་དཔྱོད་པའི་གཞི་འོང་དགོས་རེད། དེ་ལྟ་བུའི་མདོ་གཉིས་པོ་དེ་ལ་ཡང་དགོངས་འགྲེལ་གྱི་སྐབས་འདིར་ལ་ཡང་དྲང་ངེས་དཔྱོད་པའི་གཞི་འོང་གི་རེད་པས་ཟེར་ན་འོང་གི་མ་རེད། མ་འོངས་པའི་རྒྱུ་མཚན་ག་རེ་ཟེར་ན་མདོ་དེ་གཉིས་པོ་དེ་གས་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གང་ཡང་གཏན་ལ་འབེབས་ཡོད་མ་རེད། བདག་མེད་ཕྲ་རགས་ཟེར་དུས་གང་ཟག་གི་བདག་མེད་ཆོས་ཀྱི་བདག་མེད་ལས་རགས་པ་རེད། ཆོས་ཀྱི་བདག་མེད་དེ་གང་ཟག་བདག་མེད་ལས་ཕྲ་བ་རེད། དེ་དང་བདག་མེད་ཕྲ་རགས་གཉིས་ཟེར་དུས་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་གང་ཡང་གཏན་ལ་མ་འབེབས་པའི་ཕྱིར། ཤེས་སོང་། དེ་ཡིན་པའི་རྒྱུ་མཚན་གྱིས་ག་རེ་ཡིན་སོང་མ་ཡིན་སོང་སོང་། དགོངས་འགྲེལ་ལས་གསུངས་པའི་ཨ་ལས་སྐབས་འདིར་དྲང་ངེས་དཔྱོད་པའི་གཞི་འོང་དོན་མ་འོངས་པས་ཁྱབ། དགོངས་འགྲེལ་གྱི་སྐབས་ནས་དྲང་ངེས་དཔྱོད་པའི་གཞི་མ་འོངས་ན། དགོངས་འགྲེལ་ལས་གསུངས་པའི་འཁོར་ལོ་གསུམ་པོ་གང་རུང་མ་ཡིན་པས་ཁྱབ། ཤེས་སོང་། དེ་ཡིན་སོང་ཙང་རྒྱལ་བའི་བཀའ་ཐམས་ཅད་དགོངས་འགྲེལ་ལས་གསུངས་པའི་འཁོར་ལོ་གསུམ་པོ་གང་རུང་ཡིན་པས་ཁྱབ་ཀྱི་འདུག་ཡ་ཟེར་དུས་ཁྱབ་ཀྱི་མི་འདུག་ཁྱོད་རང་བྱས་ན། སྟོན་པའི་སྐུ་ཚེའི་ཚད་ལ་སོགས་པའི་ཐོག་ནས་འཁོར་ལོ་གསུམ་སྦྱར་བ་དང་འཁོར་གྱི་མདོ་ཐིག་དང་པོ་དང་ཨ་ནི་བར་པ་དང་ཐ་མ་ལ་སོགས་པའི་སྦྱར་བ་ཡིན་འཁོར་ལོ་གསུམ་སྦྱར་བ་ཡིན་ན། དེ་ཡིན་ན། སངས་རྒྱས་བཀའ་ཡིན་ན་དགོངས་འགྲེལ་ལས་གསུངས་པའི་འཁོར་ལོ་གསུམ་པོ་གང་རུང་ཡིན་པས་ཁྱབ་པ་ཐལ་འགྲོ་ག་འདུག་འདི་བྱས་ཏེ་ཅང་འགྲིག་གི་མི་འདུག་ད་འདིར་ད། རེད་སོང་། འོ་ད་འདུག་སེ་བྱས། ཨ་ནི་དང་པོ་འདི་མ་ཡིན་ལོགས་སུ་བྱས་ན། འོ་ད་དང་པོ་དེ་ཁ་ཐུག་ད་ང་ཚོ་འདི་ཁ་ཐུག་ལ་བྱས་ན་ད་གིན་མཐའ་དཔྱོད་ནང་དེ་གསུང་སྟངས་མི་འདྲ་ཡོད་རེད་ཟེར་ཡིན་པ། མཐའ་དཔྱོད་ལྟ་ཞོག་མཐའ་དཔྱོད་ཤོག་གྲངས་70་ཐམ་པ། མཐའ་དཔྱོད་ཁེལ་ཡོད་པས། ད་འོ་ན་ད་གིན་ང་ཚོ། དགོངས་འགྲེལ་ལས་གསུངས་པའི་འཁོར་ལོ་གསུམ་སྦྱར་སྟངས་དེ་འཁོར་ལོ་གསུམ་སྦྱར་སྟངས་དེ་འཁོར་གྱི་མདོ་ཐིག་དང་སྟོན་པའི་སྐུ་ཚེའི་ཚད་ལ་སོགས་པ་ལ་འཇུག་པ་མ་རེད། ཅེས་ལེགས་བཤད་སྙིང་པོའི་ལུང་དྲངས་ནས་བརྗོད་བྱའི་ངོས་ནས་སྦྱར་བ་རེད་ཟེར་ནས་གསུངས་ཨ་སོང་། ཨ་ནི་འཁོར་ལོ་གསུམ་སྦྱར་སྟངས་དེ་ཡང་འཁོར་གྱི་མདོ་ཐིག་དང་སྟོན་པའི་སྐུ་ཚེའི་ཚད་ལ་སོགས་པ་ལ་མི་སྦྱར་བའི་ཆགས་དང་། ཆགས་ཟེར་ན་མ་སྦྱར་བར་ཐལ། ཡང་ག་རེ་ཟེར་དགོས་རེད། སྐུ་ཚེ་གི་ཐོག་ནས་སྐུ་ཚེ་གི་ཚད་དང་འཁོར་གྱི་མདོ་ཐིག་གི་ཐོག་ནས་ཡང་འཁོར་ལོ་གསུམ་དུ་སྦྱར་བ་ཡོད་པའི་ཕྱིར། སྦྱར་བ་ཡོད་པ་དང་མདོ་སྔགས་རབ་འབྱམས་པ་པཎ་ཆེན་བསོད་ནམས་གྲགས་པའི་དགོངས་པ་ཡིན་པའི་ཕྱིར། ཡིན་པ་དང་། ཕར་ཕྱིན་མཐའ་དཔྱོད་ལས། ཤོག་གྲངས་70། མཐའ་ལས་བརྩིས་པའི་ཡིག་ཕྲེང་། ཡིག་ཕྲེང་དགུ་པ་དང་ཡིག་ཕྲེང་10་པ་ནང་སླེབས་ཀྱང་འགྲིག་གི་འདུག་འོ་ན་གསུངས་མཐོང་ཚོད། དྲི་བ་བཏང་འདུག་བ། འོ་ན་སྟོན་པའི་ཆོས་འཁོར་གསུམ་ལེགས་པར་བསྐོར་བའི་འཁོར་གྱི་ལེགས་པར་བསྐོར་བ། ག་རེ་ཟེར་སོང་། འོ་ན་སྟོན་པའི་གི་ཆོས་འཁོར་གསུམ་ལེགས་པར་བསྐོར་བ་འཁོར་གྱི་མདོ་ཐིག་དང་སྟོན་པའི་སྐུ་ཚེའི་ཚད་དང་བརྗོད་བྱའི་ངོས་ནས་བཤད་པ་གང་ཡིན་ཞེ་ན་ཟེར་དྲི་བ་བཏང་སོང་། འཁོར་ལོ་གསུམ་སྦྱར་ཡ་དེ་འཁོར་གྱི་མདོ་ཐིག་གི་ཐོག་ནས་སྦྱར་བ་རེད་དམ། སྟོན་པའི་སྐུ་ཚེའི་ཚད་ཀྱི་ཐོག་ནས་སྦྱར་བ་རེད་དམ། ཡང་ན་བརྗོད་བྱའི་ངོས་ནས་བཤད་པ་རེད་ག་རེ་རེད་ཟེར་ནས་དྲི་བ་བཏང་སོང་། དེ་ཡི་ཚུལ་ཡོད་དེ། དགོངས་འགྲེལ་ལས་གསུངས་པ་ལྟ་བུ་བརྗོད་བྱའི་ངོས་ནས་བཤད་པ་དང་། བྱས་ནས་དགོངས་འགྲེལ་ལས་གསུངས་པའི་འཁོར་ལོ་གསུམ་གྱི་རྣམ་གཞག་དེ་བརྗོད་བྱའི་ངོས་ནས་བཤད་པ་རེད། གཞན་གཉིས་ཀྱི་སྒོ་ནས་བཤད་པ་ཅི་རིགས་ཡོད་པའི་ཕྱིར་རོ་གསུང་གི་འདུག་ཞེས་གསུངས་པའི་ཕྱིར། ཡང་དགོངས་འགྲེལ་ལས་གསུངས་པའི་འཁོར་ལོ་གསུམ་དེ་བརྗོད་བྱའི་ངོས་ནས་བཤད་པ་རེད། ཡིན་ན་ཡང་གཞན་གཉིས་ཀྱི་སྒོ་ནས་བཤད་པ་ཡང་ཅི་རིགས་ཡོད་པའི་ཕྱིར་ལབ་ས་སོང་། གཞན་གཉིས་ཀྱི་སྒོ་ནས་བཤད་པ་ཟེར་དུས་གཞན་གཉིས་ག་རེ་རེད། འཁོར་གྱི་མདོ་ཐིག་དང་སྟོན་པའི་སྐུ་ཚེའི་ཚད་ལ་སོགས་པ་ལ་བཤད་པ་ཡོད་པར་ཐལ། ཡོད་ན་བྱས་ན་འཁོར་གྱི་འདུ་བྱེད་དེ་སྟོན་པའི་སྐུ་ཚེ་ཚད་ལ་སོགས་ཚད་ལ་སོགས་ཚད་ཀྱི་སྒོ་ནས་འཁོར་ལོ་གསུམ་ལ་འཇལ་བར་ཐལ། དེ་ལ་མི་འཇལ་བར་ཐལ་གི་ང་ཚོ། དེ་འཇལ་བ་ཡིན་ན་རྗེའི་བཀའ་ཐམས་ཅད་དགོངས་འགྲེལ་གསུམ་འཁོར་ལོ་གསུམ་པོ་གང་རུང་ཡིན་པས་ཁྱབ་པ་ལས་དེ་མི་ག་ཟེར་བར་བཞག་དཀའ་ཡོད། བཞག་དཀའ་བ་དང་། ལྔ་སྡེ་ལ་ཤིང་རྟ་བདུན་པ་དགོངས་རབ་གསུངས་པའི་མདོ་དང་འདུལ་བ་རིན་ཆེན་གྲགས་པ་ལ་གསུངས་པ་དེ་འཁོར་ལོ་གསུམ་པོ་གང་ཡང་མ་ཡིན་པའི་ཕྱིར། མ་ཡིན་པར་ཐལ། དགོངས་འགྲེལ་གྱི་སྐབས་ནས་དྲང་ངེས་འབྱེད་པའི་གཞི་འོང་དོན་མེད་པའི་ཕྱིར། མེད་པར་ཐལ། བདག་མེད་ཕྲ་རགས་གང་རུང་གཏན་ལ་མ་འབེབས་པའི་ཕྱིར། མཁྱེན་སོང་། བྱས་ཙང་འདི་ལ་ཡང་མཐའ་དཔྱོད་ལུང་དེ་དྲངས་བྱས་ནས། བྱས་ནས་དགོངས་འགྲེལ་ལས་གསུངས་པ་ལྟ་བུ་བརྗོད་བྱ་ཡི་ངོས་ནས་བཤད་པ་དང་། བྱས་ནས་དགོངས་འགྲེལ་གྱི་སྐབས་སུ་འཁོར་ལོ་གསུམ་དེ་བརྗོད་བྱ་ཡི་ངོས་ནས་བཤད་པ་རེད། ཡིན་ན་གཞན་ཉིད་ཀྱི་སྒོ་ནས་བཤད་པ་ཡང་ཡོད་རེད་ཟེར་གྱི་འདུག་ཅི་རིགས་པ་ཡོད་པའི་ཕྱིར་ལབ་འདུག་འཁོར་ལོ་གསུམ་ག་རེ་གི་ཐོག་ནས་བཤད་པ་རེད་ཟེར་དུས། འཁོར་གྱི་འདུ་བྱེད་ཀྱི་ཐོག་ནས་བཤད་པ་རེད་དང་། སྐུ་ཚེའི་ཚད་ཀྱི་ཐོག་ནས་བཤད་པ་རེད་དང་། བརྗོད་བྱའི་ངོས་ནས་བཤད་པ་ག་རེ་རེད་ཟེར་དུས་སྐབས་ལ་ཡང་། མདོ་སྡེ་དགོངས་འགྲེལ་གྱི་སྐབས་བརྗོད་བྱའི་ངོས་ནས་བཤད་པ་དང་། ཡང་གཞན་ཉིད་ཀྱི་སྒོ་ནས་བཤད་པ་ཡང་ཅི་རིགས་པ་ཡོད་པའི་རྟགས་བཀོད་འདུག་ཡང་གཞན་ཉིད་ཀྱི་སྒོ་ནས་བཤད་པ་ཡོད་པར་ཐལ། ཡོད་ན་འཁོར་གྱི་འདུ་བྱེད་ཀྱི་ཐོག་ནས་བཤད་པ་ཡོད་པར་ཐལ། སྟོན་པའི་སྐུ་ཚེའི་ཚད་ཀྱི་ཐོག་ནས་བཤད་པ་ཡོད་པར་ཐལ། དེ་བཤད་པ་མི་འཐད་པའི་ཕྱིར། མི་འཐད་པར་ཐལ། ལེགས་བཤད་སྙིང་པོ་ལས། དགོངས་འགྲེལ་ལས། འཁོར་ལོ་རིམ་པ་གསུམ་གསུངས་པ་ནི་འཁོར་གྱི་འདུ་བྱེད་དང་སྟོན་པའི་སྐུ་ཚེ་ཚད་ལ་སོགས་པར་འཇུག་པ་མ་ཡིན་གྱི། བརྗོད་བྱའི་ངོས་ནས་བཤད་པ་ཡིན་ནོ་ཞེས་གསུངས་པའི་ཕྱིར། དེ་གསུམ་ཅི་རིགས་པའི་སྒོ་ནས་བཤད་པ་བཞག་ནས་མི་འཐད་པའི་ཕྱིར་ཏེ། བརྗོད་བྱའི་ངོས་ནས་བཤད་པས་ཁྱབ་པའི་ཕྱིར། འཁོར་གྱི་འདུ་བྱེད་དང་སྟོན་པའི་སྐུ་ཚེ་ཚད་ལ་སོགས་པའི་སྒོ་ནས་འཇུག་པ་མ་ཡིན་པས་ཁྱབ་པའི་ཕྱིར། དེ་ཡང་ལེགས་བཤད་སྙིང་པོ་ལས་ཞེས་གསུངས་པའི་ཕྱིར། འོ་དེ་འདྲ་རྟགས་སུ་གཏོང་དགོས་རེད་ད། དེ་ནས་གཉིས་པ་དེ་ལས་ད་གིན་ང་ཚོ་ག་རེ་ལབ་སོང་། དེ་ནས་བྱས་ན། དུས་འཁོར་འགྲེལ་ཆེན་ལ་ཡང་སྟོན་པ་སངས་རྒྱས་པའི་ཕྱི་ལུགས་ལ་དཔལ་ལྡན་འབྲས་སྤུངས་སུ་དུས་འཁོར་རྩ་རྒྱུད་གསུངས་པ་དུས་མཉམ་དུ་ཞྭ་གི་ཕུང་པོ་རི་ལ་ཡང་ཤེར་ཕྱིན་གྱི་མདོ་གསུངས་པ་ཡོད་སོང་ཨ་སོང་། དུས་མ་ངེས་པ་ལ་དགོངས་པའི་ཕྱིར། ཨ་ནི་འཁོར་དགོངས་འགྲེལ་ལ་སོགས་པའི་འཁོར་ལོ་རིམ་པ་གསུམ་དེ་དུས་མ་ངེས་པ་ཡིན་པར་ཐལ། དུས་ཀྱི་རིམ་པའི་སྒོ་ནས་དུས་ཀྱི་རིམ་པ་མེད་པར་ཐལ། དུས་མ་ངེས་པ་ཡིན་ན་ག་རེ་ལབ་སོང་། འཁོར་ལོ་གསུམ་པོ་དེ་ཡང་དུས་རིམ་པ་མེད་པར་ཐལ། དུས་ཀྱི་རིམ་པ་ཡོད་པར་ཐལ། འཁོར་ལོ་དང་པོ་དེ་དུས་དང་པོ་ལ་དང་འཁོར་ལོ་བར་པ་དེ་དུས་བར་པ་དང་འཁོར་ལོ་ཐ་མ་དུས་ཐ་མ་ཞེས་དུས་ཀྱི་རིམ་པ་ཡོད་པའི་ཕྱིར། དུས་ཀྱི་རིམ་པ་ཡོད་པར་ཐལ། ལེགས་བཤད་སྙིང་པོ་ལས། ལེགས་བཤད་སྙིང་པོ་ཤོག་གྲངས་23ནང་ལ་འདུག་ཤུགས་ལ་གནས་པའི་དོན་དེ་ཉིད། དུས་ཀྱི་རིམ་པའི་སྒོ་ནས་འཁོར་ལོ་གསུམ་དུ་སྦྱར་བའི་གྲངས་ངེས་སུ་འཇུག་ཚུལ་དོན་དམ་ཡང་དག་འཕགས་ཕྱོགས་ཀྱི་སྟོན་པ་ལ་ཞུས་པ་ནི་ཟེར། ད་ཁ་ཐོག་པ་དྲངས་བཞག་ན། དུས་ཀྱི་རིམ་པའི་སྒོ་ནས་འཁོར་ལོ་གསུམ་དུ་སྦྱར་བ། སྦྱར་བའི་གྲངས་ངེས་སུ་འཇུག་ཚུལ་དོན་དམ་ཡང་དག་འཕགས་ཕྱོགས་ཀྱི་སྟོན་པ་ལ་ཞུས་པ་ནི་གསུངས་འདུག་དེ་ན་དུས་ཀྱི་རིམ་པའི་སྒོ་ནས་བྱ་བ་ཡོད་པར་ཐལ། དུས་ཀྱི་རིམ་པའི་སྒོ་ནས་འཁོར་ལོ་གསུམ་དུ་སྦྱར་བ་ཡིན་པར་ཐལ། དུས་མ་ངེས་པ་མ་ཡིན་པར་ཐལ། དེ་ག་ནང་བཞིན་ལེགས་བཤད་སྙིང་པོ་ཤོག་གྲངས་28ནང་ལ་འདུག་པ། དེ་དག་ལ་བརྟེན་ནས་དུས་སྔ་ཕྱིར་གསུངས་པའི་འཁོར་ལོ་གསུམ་གྱི་གྲངས་ངེས་ཞུས་པ་ལས་ཤིན་ཏུ་གསལ་བ་ཡིན་ནོ་ཟེར། དེ་དག་ལ་བརྟེན་ནས་དུས་སྔ་ཕྱིར་གསུངས་པའི་འཁོར་ལོ་གསུམ་གྱི་གྲངས་ངེས་ཞུས་པ་ལས་ཤིན་ཏུ་གསལ་བ་ཡིན་ནོ་ཟེར་ན། དགོངས་འགྲེལ་ལ་སོགས་པའི་འཁོར་ལོ་གསུམ་པོ་ཆོས་ཅན། དུས་སྔ་ཕྱིར་གསུངས་པ་ཡིན་པར་ཐལ། དུས་སྔ་ཕྱིར་གསུངས་པ་ཡིན་ན་བྱས་ཙང་དུས་མ་ངེས་པ་མ་ཡིན་པར་ཐལ། འོ་འདི་འདྲ་གི་བར་སུ་དོགས་གཅོད་བྱས་ན་འགྲིག་གི་འདུག་ཡ། ད་ང་ཚོ་ད་ལྟ་འདི་གི་དོགས་གཅོད་གཉིས་པ་ག་རེ་སླེབས་པ་རེད་ཟེར་ན། ད་གིན་ང་ཚོ་ཤིང་རྟ་བདུན་པ་དགོངས་རབ་གསུངས་པའི་མདོ་དང་། འདུལ་བ་རིན་ཆེན་གྲགས་པ་ལ་སོགས་པའི་མདོ་གཉིས་པོ་དེ། དགོངས་འགྲེལ་ད་འཁོར་ལོ་གསུམ་པ་གང་རང་མ་རེད། མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། དགོངས་འགྲེལ་གྱི་སྐབས་འདིར། རེད་སོང་། དགོངས་འགྲེལ་གྱི་སྐབས་འདིར་གྲངས་ངེས་བྱེད་པའི་གཞུང་འོང་དོན་མེད་རེད་ཟེར་སོང་། རྒྱུ་མཚན་ག་རེ་དེ་བདག་མེད་ཕྲ་རགས་གང་གཏན་ལ་འབེབས་ཀྱི་མ་རེད་གསུངས་སོང་། ད་འོ་ན་དེ་ལྟ་བུའི་མདོ་གཉིས་པོ་དེ་དགོངས་འགྲེལ་གྱི་སྐབས་འདིར་གྲངས་ངེས་བྱེད་པའི་གཞུང་འོང་དོན་མེད་རེད་མ་གཏོགས། སྤྱིར་བཏང་ཞིག་མདོ་གང་གི་སྐབས་སུ་གྲངས་ངེས་བྱེད་པའི་གཞུང་མི་འོང་རེད་པས་ཟེར་ན། དེ་མི་འོང་བ་མ་རེད་ཅེས་དེ་ཡང་ཁྱབ་པ་གཅིག་བྱས་པ་རེད། འོ་ན་མདོ་དེ་རྣམས་གསུང་རབ་གང་གི་ཡང་གྲངས་ངེས་བྱེད་པའི་གཞི་མི་རུང་ངོ་སྙམ་ན། དེ་ནི་མ་ཡིན་ཏེ། འོ་ན་མདོ་ག་རེའི་སྐབས་སུ་ཁོ་ཚོ་གཉིས་པོ་གྲངས་ངེས་བྱེད་པའི་གཞུང་འོང་དུ་འོང་གི་རེད་ཟེར་ན། བློ་གྲོས་མི་ཟད་པར་བསྟན་པའི་མདོ་དང་། ཏིང་ངེ་འཛིན་རྒྱལ་པོ་སོགས་ཀྱི་སྐབས་སུ་གྲངས་ངེས་བྱེད་པའི་གཞི་འོང་ག་གཞི་རུང་བའི་ཕྱིར་ཏེ། མདོ་དེ་གཉིས་ལས་གསུངས་པའི་དྲང་དོན་གྱི་མདོ་ཡིན་པའི་ཕྱིར་ཏེ། ཀུན་རྫོབ་བདེན་པ་དངོས་ཀྱི་གཙོ་བོ་བྱས་ནས་བསྟན་པའི་མདོ་ཡིན་པའི་ཕྱིར། དེ་ཡིན་ཀྱང་ལུགས་འདི་ལ་གྲངས་ངེས་ཀྱི་མདོ་ནི་ཁས་མི་བླངས་ཏེ། ག་ཟེར། དྲང་དོན་གྱི་མདོ་ནི་ཁས་མི་བླངས་ཏེ། ངེས་དོན་གྱི་མདོ་ཡིན་པའི་ཕྱིར། དེར་ཐལ། དེ་དག་དངོས་འབྲེལ་སྒྲ་ཇི་བཞིན་པ་ཡིན་པའི་ཕྱིར་ཏེ། ཁྱབ་མཐའ་དུ་མ་ངེས་པར་དུ་གོ་དགོས་པའི་ཕྱིར། ད་ཡང་ཁྱད་པར་གཅིག་འབྱེད་པ་རེད། དེ་འདྲ་ཡི་མདོ་གཉིས་པོ་དེ། བློ་གྲོས་མི་ཟད་པས་བསྟན་པའི་མདོ་དང་ཏིང་ངེ་འཛིན་རྒྱས་པའི་སྐབས་སུ་དྲང་ངེས་འབྱེད་པའི་གཞུང་རུང་གི་རེད། དེའི་སྐབས་སུ་ཁོ་དྲང་དོན་གྱི་མདོ་རེད། ཧ་གོ་སོང་། ཡིན་ནའི་ལུགས་འདིར་ཟེར་དུས། དེ་ཡིན་ཀྱང་ཟེར་ན། དེ་རེད་དེ། ཡིན་ནའི་ལུགས་འདིར་ཟེར་དུས་སེམས་ཙམ་པའི་ལུགས་ལ་ཟེར་བ་དང་། སེམས་ཙམ་པའི་ལུགས་ལ་དྲང་དོན་གྱི་མདོ་རེད་པས་ཟེར་ན། དེ་མ་རེད། སེམས་ཙམ་པའི་ལུགས་ལ་ངེས་དོན་གྱི་མདོ་རེད། བློ་གྲོས་མི་ཟད་པས་བསྟན་པའི་མདོ་དང་ཏིང་ངེ་འཛིན་རྒྱས་པའི་སྐབས་སུ་དྲང་ངེས་འབྱེད་པའི་གཞུང་འོག་གི་ནང་རུང་གི་རེད། དེའི་སྐབས་སུ་དྲང་དོན་གྱི་མདོ་རེད། ཡིན་ན་ཡང་དེ་དབུ་མ་པའི་ལུགས་བཤད་སྟངས་བྱེད་དགོས་རེད་བ། ད་སེམས་ཙམ་པའི་ལུགས་འདི་ལ་ཡང་དྲང་དོན་གྱི་མདོ་མ་རེད། ངེས་དོན་གྱི་མདོ་རེད། ངེས་དོན་གྱི་མདོ་ཡིན་ཏེ། སྒྲ་ཇི་བཞིན་དུ་དངོས་བསྟན་སྒྲ་ཇི་བཞིན་ཁས་ལེན་དུ་རུང་བའི་མདོ་ཡིན་པའི་ཕྱིར། ཧ་གོ་སོང་། ཅི་སྟེ་སེམས་ཙམ་པའི་ལུགས་ལ་དངོས་བསྟན་སྒྲ་ཇི་བཞིན་དུ་ཁས་ལེན་དུ་རུང་བའི་མདོ། ངེས་དོན་གྱི་མདོ་དང་སྒྲ་ཇི་བཞིན་དུ་ཁས་ལེན་དུ་མི་རུང་བའི་མདོ་དྲང་དོན་གྱི་མདོ་ལབ་ཀྱི་རེད་བ། འདུག་སེ། འོ་ད་དེ་གི་ཁྱད་པར་འདུག་སེ་ནས་འབྱེད་པ་རེད། ཡ་ད་འཁོར་ལོ་གསུམ་འབྱེད་པའི་རྒྱུ་མཚན་འདི་ལ་ཡང་ས་བཅད་གཉིས་དྲངས་སོང་། ཕྱོགས་སྔ་མ་རྣམས་ཀྱི་འདོད་པ་དགག་པ་དེ་ཚར་བ་བྱས། ད་གཉིས་པ་རང་ལུགས་བཞག་པ་དེ་རེད་ཤག་ད་རང་ལུགས་ད་གིན་ང་ཚོ་ལེགས་བཤད་སྙིང་པོར་སོང་བ་ནང་བཞིན་བྱས་ནས་བརྗོད་བྱ་ཡི་ངོས་ནས་འབྱེད་པ་ཡིན་གསུང་གི་རེད་བ། གཉིས་པ་རང་ལུགས་བཞག་པ་ནི། འཁོར་ལོ་གསུམ་དུ་འབྱེད་པའི་རྒྱུ་མཚན་ཡོད་དེ། བསྟན་བཅོས་ལས། བསྟན་བཅོས་སུ་ལེགས་བཤད་སྙིང་པོ་ལས་གསུང་གི་རེད། དེ་ཡང་བདག་མེད་པའི་དོན་གཏན་ལ་འབེབས་པའི་དབང་དུ་བྱས་པ་སྟེ། བྱས་ན་བདག་མེད་པའི་དོན་བདག་མེད་ཕྲ་རགས་གང་ལ་གཏན་ལ་འབེབས་པའི་ཐོག་ནས་འབྱེད་ཀྱི་ཡོད་རེད། བྱས་ན་དེ་ཡང་ག་རེ་རེད་ཟེར་དུས། གང་ཟག་གི་བདག་མེད་དེ་འཁོར་ལོ་དང་པོ་གིས་བསྟན་པ་བྱས། ཆོས་ཀྱི་བདག་མེད་ཕྲ་མོ་དེ་འཁོར་ལོ་བར་པ་དང་འཁོར་ལོ་ཐ་མ་གཉིས་ཀྱིས་བསྟན་པ་རེད་བ། འདུག་སེ་ཆོས་ཀྱི་བདག་མེད་འདི་འདྲ་སེམས་ཙམ་པའི་ལུགས་ཡིན་ཙང་། གཟུང་འཛིན་གཉིས་སྟོང་གི། གཟུང་འཛིན་གཉིས་སྟོང་དེ་ལ་དགོས་རེད། འོ་ན་དེ་གཏན་ལ་འབེབས་པའི་དབང་དུ་བྱས་པ་ཡིན་ན་འཁོར་ལོ་བར་པ་དང་འཁོར་ལོ་ཐ་མ་གཉིས། བྱས་ཙང་འཁོར་ལོ་བར་པ་དང་འཁོར་ལོ་ཐ་མ་གཉིས་པོ་དེ་བརྗོད་བྱ་དགོངས་པ་གཅིག་པ་རེད། དོན་གཅིག་པ་རེད། ཡིན་ན་ཡང་འཁོར་ལོ་བར་པ་དང་འཁོར་ལོ་ཐ་མ་གཉིས་ག་རེའི་ཐོག་ནས་ཁྱད་པར་འབྱེད་པ་རེད་ཟེར་ན། བསྟན་ཚུལ་གྱི་སྒོ་ནས། བསྟན་ཚུལ་གྱི་སྒོ་ནས་ནི་ག་ཟེར་བ་རེད། གསལ་བར་བསྟན་པ་དང་མ་བསྟན་གྱི་ཐོག་ནས་འཁོར་ལོ་བར་པ་དང་འཁོར་ལོ་ཐ་མ། འོ་འདུག་སེ་གསུངས་པ་རེད་བ། འཁོར་ལོ་བར་པ་དེ་ལ་མཚན་ཉིད་མེད་པའི་ཆོས་སྐོར། འཁོར་ལོ་ཐ་མ་དེ་ལ་ལེགས་པར་རྣམ་པར་ཕྱེ་བའི་ཆོས་སྐོར་གསུང་གི་རེད་བ། འོ་ན་འདུག་སེ། ད་འདི་རེད། དང་པོ་ཝཱ་ར་ཎ་སིའི་གང་ཟག་གི་བདག་མེད་གསུངས་ཤིང་། ཕུང་པོ་ལ་སོགས་པའི་ཆོས་ལ་ཉུང་ཤས་ཀྱིས་མ་གཏོགས་པ་བདེན་པར་གྲུབ་པ་མ་བཀག་ཅིང་བདེན་པར་ཡོད་པ་མང་དུ་གསུངས་པའི་སྐོར་གཅིག་གོ། འདི་འཁོར་ལོ་དང་པོ་གི་ཞེས་དེ་རེད། བྱས་ཙང་འཁོར་ལོ་ད་འདི་ལ་ཡང་དོགས་གཅོད་དེ་གསུང་སྟངས་མི་འདྲ་བ་མང་པོ་ཡོང་གི་འདི་ག་དུ་ལ། བྱས་ཙང་དང་པོར་ཝཱ་ར་ཎ་སི་ལ་ཡང་གང་ཟག་གི་བདག་མེད་གསུངས་ཤིང་ཟེར་ཏེ་འགྲིག་པ་བྱེད། ད་ཚིག་འདི་ཏག་ཏག་བསྡད་ཀྱི་མ་རེད་དེ། ཕུང་པོ་ལ་སོགས་པའི་ཆོས་ལ་ཉུང་ཤས་ཀྱིས་མ་གཏོགས་པ་བདེན་པར་གྲུབ་པ་མ་བཀག་ཅིང་བདེན་པར་ཡོད་པ་མང་དུ་གསུངས་པའི་སྐོར་གཅིག་གོ་གསུངས་དུས་ག་ལ་ཡང་། ཞེས་འདི་ལ་ཡང་ད་ཚིག་རིགས་རྒྱག་སྟངས་མི་འདྲ་བ་མང་པོ་ཡོང་གི་རེད། དེ་ན་ཚིག་ཁ་ཐོག་ལ་ངོ་གདོང་ནས་བྱས་པ་ཡིན་ན། བྱས་ཙང་འཁོར་ལོ་དང་པོའི་སྐབས་སུ་ཕུང་པོ་ལ་སོགས་པའི་ཆོས་ལ་ཉུང་ཤས་ཀྱིས་མ་གཏོགས་པ་བདེན་པར་གྲུབ་པ་མ་བཀག་ཅིང་། གསུངས་ཡོད་ནས་གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་ཀྱི་ནང་ལོགས་ལ་ཡང་ཉུང་ཤས་ཀྱིས་བདེན་པར་གྲུབ་པ། ཉུང་ཤས་ཀྱིས་མ་གཏོགས་པ་བདེན་པར་གྲུབ་པ་མ་བཀག་ཅིང་བདེན་པར་ཡོད་པ་གསུངས་པ་རེད་ཟེར་དུས་ཉུང་ཤས་ཀྱིས་བདེན་པར་གྲུབ་པ་བཀག་པ་སོགས་འདྲ་ཞིག་གསུངས་ཡོང་གི་འདུག།